ཨོ་ད་དེ་ནས་ད་ལོ་ཡོ་རོབ་རོང་པའི་དབྱར་སྐྱིད་སྐབས་བཞི་པ་དེ་གི་གཉེར་བ་ཆགས་ཡོད་རེད། ཨ་ནི་ད་ག་འདྲ་འདྲ་བོ་ཆགས་སོང་། ད་དབྱར་སྐྱིད་མ་བཏང་ངེ་ལ་ཡོད་སེམས་ཁྲལ་དགོས་ཡ། ཉལ་ཁང་ག་འདྲ་སུ་བགོ་བཤའ་བཏང་དགོས་ན་དང་པོ་ཁང་པ་མ་བཙལ་གི་ནས། ང་ཁང་པ་ག་འདྲ་བཙལ་དགོས་ན་བསམ་ཡོད་དཀའ་ལས་འདུག་ཡ། ད་དྲ་ཐོག་ནས་ཁང་པ་ཡོད་བཙལ་ཡིན་ད་ཡ། དང་པོ་དྲ་ཐོག་ནས་ད་བཙལ་དེ་ལས་སླ་པོ་འདུག་དགུ་པ་ནས་གཅིག་ཁང་པ་གཅིག་ཉལ་ཁང་གཅིག་ད་ཁྱོན་15་ཞིག་ཅུང་རག་ཡོད་འདུག་ད། ཡིན་ནའི་ང་རང་ཚོ་ལ་པ་ཕི་གི་ཉལ་ཁང་མང་ཉུང་ཏག་ཏག་ཞིག་རག་ཡ་ཁག་པོ་ཞུ་འདུག་ཨ་ནི་ས་ཆ་ཡག་པོ་ཞིག་རག་དགོས་ཀྱི་འདུག་ཨ་ནི་ང་ཚོ་གི་དུས་ཚོད་དེ་ལ་ཡང་བསྟུན་པ་ཏག་ཏག་ཞིག་རག་དགོས་ཀྱི་འདུག་ཨ་ནི་གོང་ཚད་ཡང་ཁེ་པོ་ཞིག་དགོས་ཀྱི་འདུག་ཨ་ནི་དེའི་ཆ་རྐྱེན་དེ་ལ་ཡང་ཆོས་བྱེད་ས་ཚོ་མཉམ་དུ་ཡོད་རྒྱུ་རག་དགོས་ཀྱི་འདུག་གཅིག་འགྲིག་ན་གཅིག་འགྲིག་གི་མི་འདུག་གཅིག་ཆ་རྐྱེན་གཅིག་འཛོམས་ན་གཅིག་མཉམ་དུ་ཡོད་རྒྱུ་ཞིག་རག་ཡ་དཔེ་ཁག་པོ་འདུག་ར། ཨ་ནི་མཐའ་མ་དེ་ལ་ང་ཚོ་ཁང་པ་གཅིག་རག་རེད་ར། གཅིག་རག་རྒྱུ་དེ་ཨ་ནི། ད་པེ་ཤ་ད་ཚང་མ་བཏང་ཚར་དུས་ཙམ་པ་ཡང་འགྲིག་ཡོད་མ་རེད། ཨ་ནི་ཡང་དེ་ད་བོད་པ་དེ་ཚོ་ལ་ཡང་ཁང་པ་གླ་མཁན་བོད་པ་ཡིན་པ་ཧ་གོ་ས། ཨ་ནི་བོད་པ་དེ་ཚོ་ལ་ཨ་ནི་གླ་བཏང་མིན་ག་ཅིག་ཟེར་ན་ཚོ་གཙང་མ་ཡག་པོ་བཟོས་མི་འདུག་ལ། མདོར་བསྡུ་ན་གཙང་མ་ཡག་པོ་བཟོས་མི་འདུག་ཆུ་བྱེད་ས་དེ་ཚོ་ནང་ལ་ཨ་ནི་ཆུ་བྱེད་ས་མཉམ་དུ་ཡོད་རྒྱུ་གླ་ར། སྐྲ་མང་པོ་ཚོ་བཟོས་ཤག་ཨ་ནི་སྣུམ་སྐྲ་མང་པོ་བྱས་ཤག་སྣུམ་ག་ཅུང་མ་ཅུང་ཁང་ལ་དེ་ཚོ་ག་ལ་ཤོད་ཤག་ལ་ཁོ། ཨ་ནི་དེའི་ཕ་མས་ཨ་ནི་ཡང་བསྐྱར་ཁང་པ་ཅིག་བཙལ། ད་ཁང་པ་ཅིག་བཙལ་དུས་སེམས་ཁྲལ་ཡོད་འདུག་ད་ཁང་པ་ཅིག་རག་ཡོད་ན་མེད་ན་དབྱར་སྐྱིད་བཏང་ཐུབ་ཀྱི་ཡོད་ན་མེད་ན་ཅིག་མཐའ་མ་ཐུབ་བསྟན་གྱི་ཁང་པ་ཅིག་བཙལ་རོགས་ཞེས་ཐུབ་བསྟན་ད་ལྟ་ང་ཚོ་ཐུབ་བསྟན་སྡེ་པ་གི་བྱོ་བ་ཐུབ་བསྟན་གྱི་ཁང་པ་ཅིག་བཙལ་ར། ཨ་ནི་ཐུབ་བསྟན་ཁོ་རང་དངོས་གནས་ཀྱི་ད་བཀའ་དྲིན་ཆེན་པོ་ཞེ་པོ་ཡིན་ད་ར། ཕ་ཨི་མེལ་བཏང་ཁང་བདག་འབྲེལ་བ་བཟོ་ཨ་ནི་ད་པེ་ཤ་ང་འདི་བཏང་དགོས་ཡ་དང་ག་འདྲ་དེ་ཚོ་ཚང་མ་ང་ཚོ་ལ་ཐུབ་བསྟན་གྱི་རོགས་པ་བྱས་པ་རེད། ད་ང་ཚོ་གསུམ་དེ་གི་ཧུར་ཐག་ཧུར་ཐག་ཏུ་བྱས་ཡིན་ད་ར། ཡིན་ནའི་ང་ཚོ་ཚང་མ་ད་མདོར་བསྡུས་སྐད་ཆ་བཤད་ན་ཞང་པོ་རེད་དོ་ཨ་ཡ། ཨ་ནི་ང་ཚོ་སྐད་ཚང་མ་ཁྲག་ཁྲག་ཤེས་ཀྱི་མི་འདུག་ཨ། ཡིན་འོ་དེ་སོང་ཙང་ཨ་ནི་ང་ཚོ་ཚགས་ཚུད་པོ་བྱུང་མ་བྱུང་གི་མི་འདུག་ར། ཨ་ནི་ང་ཚོ་ཐུབ་བསྟན་ལ་རེ་བ་རྒྱག་རེད། སྐུ་མཁྱེན་ང་ཚོ་རོགས་པ་བྱེད་རོགས་བྱེད་ད་ལབ་རེད། ཨ་ཐུབ་བསྟན་གྱི་རོགས་པ་རྒྱག་ཡོད་རེད། ཨ་ནི་དངོས་གནས་དེ་རིང་ཁང་པ་གླ་དེ་ཐུབ་བསྟན་དཔེ་བཀའ་དྲིན་ཆེན་པོ་ཡིན་ད། ཨོ་དེ་ནས་ཚང་མ་ཐུབ་བསྟན་ལ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་སེམས་ཅན་ཐུགས་རྗེ་ཆེ་ལ་ཡོད་སྐད་ཆ། ཨོ་ཡ་ཐུགས་རྗེ་ཆེ། དེ་ད་ཅི་ཨ་ནི་ད་དེ་ནས་ཚང་མ་ད་ཡག་པོ་ཡོང་ཡ་དེ་དཀའ་ལས་ཁག་པོ་རེད་བ། ཆ་རྐྱེན་དགོས་ཚ་ཆ་ཚང་འདོན་ཡ་ད་དཀའ་ལས་ཁག་པོ་རེད། ཡིན་ནའི་ད་ལོ་ཡིན་ནའི་ད་ཡག་ཐག་ཆོད་འདྲ་བོ་ཆགས་སོང་བ་ཆགས་ཡ་ད། ད་ཆ་ཡོད་པའི་རེ་བ་ཡོད་ཡིན་ན་ཧ་གོ་མ་སོང་། ད་ང་ནི་ང་རང་ཚོ་ལ་ད་མགྱོགས་པོ་རྫོགས་འགྲོ་ཡ་བྱེད་ན་བསམ་གི་འདུག་མ་གཞི་ང་དབྱར་སྐྱིད་བཏང་སྐྱིད་པོ་བཏང་ག་ལ་ཡིན་བསམ་གི་མི་འདུག་རེད་ད་རེད་རེད། དེ་ད་ད་འགན་འཁུར་ནས་བྱེད་པའི་ཆ་ནས་ཨ་ནི་སོ་སོའི་དུས་ཚོད་དང་ག་རེ་ཟེར་ན་ཚང་མ་ཕར་ད་བློས་གཏོང་འདྲ་བོ་ཆགས་འགྲོ་གི་རེད། བློས་གཏོང་འདྲ་བོ་བྱེད་དགོས་རེད་བ། ད་དེ་དེ་བྱས་ཡིན་ནའི་ད་དེ་ནས་ད་མ་འོངས་པ་ལ་ཨ་ནི་ཁྱེད་རང་གི་ཉམས་མྱོང་ཐོག་ནས་ད་འདི་འདྲ་བྱས་ན་ཡག་པོ་འདུག་ལབ་ཡ་ག་རེ་འདུག་མ་འོངས་པ་ལ། ཨོ་ད་ཉམས་མྱོང་མང་པོ་བསགས་པ་ར། ཁང་པ་བཙལ་ག་འགྲོ་བ་རེད། དེ་ནས་ཁང་པ་ལྟ་ག་ལྟ་ཡས་ད་ད་ཆ་རྐྱེན་ཉོ་ཆ་རྒྱག་ཡས་ད་ད་མང་པོ་བྱས་ཡོད་ར། ཁྱོད་རང་ཚོ་གི་འགན་འཁྱེར་ནས་ད་མང་པོ་བྱས་ཡོད་ར། ཨ་ནི་ད་ང་ཚོ་ད་2027་ལ་ཨ་ནི་ཧོ་ལན་ལ་ཅིག་བྱེད་དུས་ཨ་ནི་དེ་ལ་འདི་འདྲ་བྱས་ན་ཡག་པོ་འདུག་ཁྱོད་རང་ཚོ་འདི་འདྲ་འདི་འདྲ་བྱེད། ད་དང་པོ་ཚོགས་པ་ནང་ལ་ཨ་ནི་སུ་སུ་ཡོང་གི་ཡིན་ཟེར་ང་ཚོ་ཕ་སུ་སུ་ཡོང་ཐུབ་ས་རེད་ཟེར་ཕ་ལབ་གི་ཡོད་ར་ཡ། ཕ་སྐད་ཆ་དྲི་དུས་ཙམ་པ་ཨ་ནི་མང་པོ་ཞིག་གི་ལན་རྒྱབ་རྒྱབ་གི་མི་འདུག་རེད་རེད། ཅིག་ཁ་ཐུག་བཤད་ན་ཅིག་འདོད་པ་ཡོད་ལ་མེད་ལ་ར་བོ་ཅིག་ཅིག་དེ་སྒུག་བསྡད་ཡ་དེ་དཔེ་དཀའ་ལས་འདུག་ཡ། རེད་རེད། བདུན་ཕྲག་དང་ཟླ་བ་དུས་ཚོད་ཚང་མ་དེ་ནས་ཟད་འགྲོ་གི་འདུག་རེད། ཨ་ན་དཀའ་ལས་ཁག་པོ་ད་ཡོད་རེད། ལོ་གཅིག་གི་ཆ་རྐྱེན་དེ་ལོ་གཅིག་གི་སྔོན་ནས་ཐག་བཅད་དགོས་ཟེར་ན་དཀའ་ལས་ཁག་པོ་ད་ར། རེད་རེད། ན་ག་ལ་གང་ཚ་རྒྱབ་སྐྱོར། ཡིན་ནའི་བརྒྱ་ཆ་70་ས་དཔེ་དེ་ཁོ་རང་ཐག་གཅོད་རོགས་བྱས་ན་ཡག་པོ་འདུག་གཅོད་རོགས་བྱས་ན་ཡག་པོ་འདུག་ཨ། འོ་དེ་ཚང་མ་ཚ་སོ་སོ་བྱས་ན་ཡང་འཛོམས་ཚར་ཟེར་ན་སྐྱིད་པོ་འདུག་ཨ་ནི། འཛོམས་ཚར་སོང་ན་ད་དཔེ་སྐྱིད་པོ་འདུག་ད་རྫོགས་འགྲོ་ཡོད་རེད་ཨ་ཙི་སེ་ཅིག་ཕངས་པོ་ར་བྱེད་ཀྱི་འདུག་ཨ། རེད་རེད། དེ་ནས་ད་ད་ལྟ་བར་དུ་ཉི་མ་བདུན་འདྲ་བོ་བརྒྱད་འདྲ་བོ་དེ་འདྲ་རྐྱང་རྐྱང་བྱས་དེ་རེད་བ། ཨ་ནི་ཉི་མ་10་ས་བྱེད་ཐུབ་ན་ཨ་ནི་ད་ཅིག་འགྲོ་སོང་ད་ཚང་མ་འདྲ་བོ་འདྲ་བོ་ཡིན་ན་ཉི་མ་10་ས་ལ་འཛོམས་ཡ་བྱེད་ན་ག་འདྲ་ཡོང་ས་རེད། ཐུང་ར་ཤག་ཉི་མ་10་ཏག་ཏག་འདུག་ངས་ཚོད་དཔག་བྱས་ན་བདུན་ཕྲག་གཅིག་ཏག་ཏག་འདུག་མ་རེད། ཉི་མ་10་ཏག་ཏག་འདུག་ར། ཉི་མ་10་དེ་ཚང་མ་གི་སེམས་མཉམ་བྱས་དཔེ་ཆ་བཞག་ན་ཚང་མ་སེམས་མཉམ་དགོས་ར་ད། རེད་རེད། ཚང་མ་ཧོ་རོ་ཧོ་རོ་བྱས་ཏེ་སྐད་ཆ་མ་རེད། ང་ཚོ་ཁ་སང་ར་ཕ་གིར་གཅིག་བཀྱག་ཀྱང་ཕ་ནི་གཅིག་འཕྲོ་བརླག་འགྲོ་ཀྱང་ལ་ཨ་ཙི་ཚང་མ་ག་ཚོད་ཉི་མ་དཔེ་ཆ་ཡོད་མང་པོ་པ་ཡོང་གི་རེད་ད་སེམས་ཁྲལ་དཔེ་འདུག་ར། ཨ་ནི་ཡང་དུས་ལྟ་དེ་ར་ཚང་མ་གི་ཁ་ལག་ལྷག་མ་དེ་ཚོ་ཡག་པོ་ཅིག་གད་སྙིགས་དེ་ཚོ་ཡག་པོ་ཡག་པོ་བླུག་འཇིག་སྟངས་ཡག་པོ་བྱས་ནས་བླུག་ཨེ་འདྲ་བྱས་ན། ཨ་ནི་ཡང་ང་ར་སེམས་ལ་ད་ང་རྒྱབ་སྐྱོར་བྱེད་ཀྱི་འདུག་ཨེ་འདྲ་བྱས་ན་ཡག་པོ་འདུག་ཨ་ཙ་བསམ་གྱི་འདུག་ག་ལ་གལ་སྲིད་ཁྱོད་ཚོ་ཚང་མ་སེམས་མཉམ་གྱི་འདུག་འཛོམས་ཚར་བའི་རྗེས་ལ་ཚང་མ་རུག་རུག་བྱེད་ཀྱི་འདུག་སེམས་པ་མཉམ་གྱི་འདུག་ཐ་ན་དེ་གད་སྙིགས་གཡུག་ཡ་དེ་ཚོ་གལ་ཆེན་པོ་ཞིག་རེད་དོ། རེད་རེད། ཨ་ནི་མ་འོངས་པར་ད་འདི་འདྲ་བྱས་ན་ཡག་པོ་འདུག་ལབ་ཡ་ག་རེ། ད་མ་འོངས་པ་ཚང་མ་འདི་འདྲ་བྱས་ན་ཡག་པོ་འདུག་ལ་ཡ། ད་དུང་བཤད་ཡ་མི་འདུག་ད་ཚང་མ་སེམས་ཡག་རེད་ཤག་ཆ་རྐྱེན་འདི་འདྲ་བྱས་ན་ཡག་པོ་ཡོད་ས་རེད་ལ་ཡ། ཆ་རྐྱེན། གཅིག་གིས་གཅིག་བསམ་ཤེས་བྱས་རེད་ག་ད། ཉལ་ས་གལ་ཆེན་པོ་རེད་འདུག་ལབ་ཀྱི་འདུག་ད་ཉལ་ཁང་འཛོམས་པ་ཅིག་རག་ཡིན་ན་ལས་ཨ་ནི་ད་ཆུ་སྐྱེ་ས་མི་འདུག་ཡང་ལག་ཐོག་མི་འདུག་རང་སོ་རེད་བསམ་ཡང་མེད་ཅེས། ཡ་ཡ། དེ་ནས་གནས་ཚུལ་ཅིག་དེ་ནས་མགྱོགས་ལ་ད་ཉི་མ་ ང་ལས་ཅིག་ཡོད་ད་ད། ཨ་ནི་རྩེད་མོ་རྩེ་ཡི་འདུག་ཚེ་དབང་གི་འགོ་ཁྲིད་ནས་ཕྲུ་གུ་ཚོ་ལ་རྩེད་མོ་རྩེ་ཡི་འདུག་དེ་དུས་རྩེད་མོ་རྩེ་དུས་གལ་ཆེ་ཤོས་ཅིག་ག་རེ་བྱེད་དགོས་རེད། ཕྲུ་གུ་པ་དང་ཨ་མ་དེ་ཚོ་མཉམ་དུ་རུག་རུག་བྱས་ནས་ར། རྒྱབ་སྐྱོར་བྱས་ནས། ཕྲུ་གུ་དང་ཨ་ཕ་ཨ་མ་མཉམ་དུ་རུག་རུག་བྱས། ཕྲུ་གུ་ལ་དེ་ཚོ་ལ་དགའ་བསུ་ཞུས་ནས། གལ་ཆེ་ཤོས་དེ་རེད་ཀྱ། ཨོ་ཡ་ཡ། ཕ་མ་མཉམ་དུ་རྩེད་མོ་མ་རྩེ་བྱས་ཐང་ནི་སྒོར་སྒོར་ཅིག་ལྟད་མོ་ལྟ། རྒྱབ་སྐྱོར་བྱས། འོ་དེ་འདྲ་བྱས་གལ་ཆེན་པོ་མཐོང་། ཨོ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ནི་ད་མ་འོངས་པ་ལ་འདི་འདྲ་བྱས་ན་ཡག་པོ་ཡོད་ས་རེད། འདི་སྔོན་པའི་ཡིན་གཅིག་མིན་གཅིག་དགོས་ས་རེད་བསམ་ས་ག་རེ་འདུག་ད་མ་འོངས་པ་ལ་ཅིག་ཨ་ནི་ཁང་པ་དེ་ཚོ་ཅིག་མེ་འཁོར་དེ་ཚོ་ཏོག་ཙམ་མང་པོ་འདྲ་པོ་དང་ཨ་ནི་གཙོ་བོ་དེ་ཨ་ནི་ཅིག་ཕྲུ་གུ་རྩེད་མོ་རྩེ་ས་དེ་ཨ་ནི་ཅིག་ཡག་པོ་འདྲ་ཞིག་ཡོད་ན་ཨ་ནི་ཅིག་ཡག་པོ་འདུག་བསམ་ས་འདུག་ད་ལོ་ཕྲུ་གུ་རྩེད་མོ་རྩེ་ས་དེ་ཆ་རྐྱེན་ཞེ་དྲག་མི་འདུག་ཕྲུ་གུ་ཞེ་དྲག་རྩེད་མོ་རྩེ་ས་ཕ་ས་ཞེ་དྲག་རག་མ་སོང་། དེ་ཞིག་མ་གཏོགས་གཞན་པ་ད་ཨོ་སོ་དེ་རེད། ཨོ་ཡ་ཡ། ནི་ད་2027ལ་ཨ་ནི་ཧོང་ལེན་ལ་འཛོམས་ཡ་ར། རེད་འོ། ད་ཚང་མ་ཨ་ནི་ཧོ་རོ་བོ་རོ་ཅིག་ཤོག་རྒྱབ་ཤག་ཡིན་པ་ར་ད་ང་ཚོ་ཚང་མ། ཨོ་ཡ་དེ་ནས་ཧོང་ལེན་ལ་མཇལ་ཡོང་ཨ་ཇོ་ལ། སྔར་ནང་བཞིན་ཨ་ནི་དེ་བྱས་ཡིན་ད། རེད་རེད། གལ་ཆེ་ཤོས་ཕྲུ་གུ་བདེ་འཇགས་དང་ཨ་ནི་ཕྲུ་གུ་རྩེད་མོ་རྩེ་ས་ཡིན་ས་ད་དེ་དགོས་ཡ་དཔེ་གལ་ཆེན་པོ་རེད་ད། ཁང་པ་ལྕགས་ཡི་གཞུང་ལྕགས་ཁང་པ་དེ་དགོས་འདུག་ལྕགས་གཞུང་ལྕགས། ལྕགས་གཞུང་ལྕགས་ཁང་པ། ལྕགས་གཞུང་ལྕགས་ཁང་པ་ད་ང་ནང་བཞིན་ཡོད་ཀྱི་མ་རེད། དེ་ང་ཡིན་ལ་དེ་འགྲོ་སོང་ཆེན་པོ་འགྲོ་གི་མ་རེད། ལྕགས་ནག་སྡུག་ཤོས་ཀྱི་ཁང་པ་དེ་དགོས་འདུག་ཁང་པ་དེ། ད་ལོ་ཡོ་རོབ་རོམ་པའི་དབྱར་སྐྱིད་སྐབས་བཞི་པ་ཨ་ནི་སྦེལ་ཇམ་ལ་ད་ག་འདྲ་འདྲ་བོ་ཆགས་སོང་། ད་ཇེ་ཏོ་ཡག་པོ་ཆགས་སོང་། ད་ཡིན་ན་མི་མང་པོ་རེད། གྲ་སྒྲིག་བྱེད་མཁན་གྱི་ང་ཚང་མ་ལ་འདོད་པ་ཁེངས་ལེན་གྱི་ཡང་དཀའ་ལས་ཁག་པོ་རེད་དེ། རྩ་བའི་ཆ་ནས་ཉེ་བོ་རེད། གང་ཅིའི་ཐད་ནས་ཁོར་ཡུག་རེད་དཔེ་མི་སྲིད་པའི་ཡག་པོ་ཆགས་འདུག་ཡིན་ན་ད་ཕྲུ་གུ་རྩེད་མོ་རྩེ་ས་མེད་ལེ་དེ། ང་ཚང་ཚང་ཆར་པ་གཏོང་ཕྲུ་གུ་རྩེད་མོ་རྩེ་ས་མེད། ལམ་འགྲོ་ག་རི་གི་སོ་ལ་ཁུར་ནས་ཏོག་ཙམ་དཀའ་ལས་འདུག་བ། དེ་མ་གཏོགས་པའི་གི་དངོས་གནས་ཀྱི་ཚང་མ་ཧ་འུར་བྱས་ནས་དཔེ་མི་སྲིད་པའི་ཡག་པོ་བྱས་སོང་། ཨ་ནི་མ་འོངས་པ་ལ་ད་ད་ག་བ་འཛོམས་ན་ཚང་མ་དེ་ཕ་ཡུལ་གཅིག་པ་དེ་ཚོ་དབྱར་སྐྱིད་སྐབས་ལ་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ང་རང་ངོས་ནས་དེ་ལྟར་ཕ་ཡུལ་གཅིག་པ་དེ་མཉམ་ཞུགས་བྱེད་ཡ་ལ་འདོད་པ་ཡོད། ཡིན་ན་ད་ཁྱེད་ཡང་ཁ་ཤས་ཁ་ཤས་གཞན་དབང་སྟབས་བསྟུན་གྱི་ཁོངས་སུ་མི་ཁོངས་སུ་ཡོང་སྲིད་རེད། དེ་གནས་ཚུལ་ཐ་དད་རེད། གཙོ་བོ་གི་ཆ་ནས་ཚང་མ་གི་ཅིག་ལོ་གཅིག་ལ་མ་ཁོམ་ན་ལོ་གཅིག་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། རེད་རེད། དེ་ནས་ད་ཨ་ནི་མ་འོངས་པ་ལ་འདི་འདྲ་བྱས་ན་ཡག་པོ་ཡོད་ས་རེད་བསམ་ས་ག་རེ་འདུག་ད་གཙོ་བོ་མ་འོངས་པ་ལ་འདི་འདྲའི་ཚེ་གཙོ་བོ་ང་ཚོ་ཅིག་ད་དགོས་མཁོ་ཆེ་ཤོས་དེ་ནི་ག་ཚོད་རྒན་དེ་རྣམས་གང་ལ་སུན་ནས་ནང་བཞིན་གྱི་ཉི་འོང་དེ་རེད། ཉི་འོང་ཡག་པོ་མིན་ན་ད་བདུན་ཕྲག་རྗེས་སུ་གཉིད་ཡག་པོ་མ་ཁུག་ན་ཡང་ང་ལ་དཀའ་ངལ་འཕྲད་རེད་ཨ། འོ་དེ་རེད་ཤག་ཨ་ནི་གཉིས་པ་དེ་ཐབ་ཚང་དེ་གལ་ཆེན་པོ་རེད་ཤག་གསུམ་པ་དེ་ཕྲུ་གུ་རྩེད་མོ་རྩེ་ས་དེ་བདེ་འཇགས་དང་ད་དེ་དེ་ནི་གལ་ཆེན་པོ་རེད་ཤག་དེ་གཙོ་བོ་ད་དེ་འདྲའི་དང་ཁོར་ཡུག་རེད། གང་ཅིའི་ཐད་ནས་ཨ་ནི་མ་འོངས་པ་གྲ་སྒྲིག་བྱེད་དུས་གཙོ་བོ་དེ་ཚོའི་གཞས་ལ་ཤུགས་ཀྱིས་རྒྱག་རྒྱུ་ན་དེ་ནི་འགྲིག་ཡོང་རེད་དྲན། ཨོ་ཡ། དེ་ནས་ད་ཚང་མ་མཉམ་ཞུགས་བྱེད་མཁན་དང་མཉམ་ཞུགས་མི་བྱེད་མཁན་དེ་ཚོ་ལ་ག་རེ་ལབ་ཡ་ཡོད། ད་དེ་གཙོ་བོ་ད་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ན་རེ་རེ་ཉིན་རེ་ས་ཆའི་ས་ཚོགས་གཞན་པ་འགྲོ་དགོས་ཡ་ད་ན་ཚ་ཡོང་སྲིད་པ་རེད། ནི་ག་རེ་ཡིན་ན་ཚང་མ་ཅིག་མཉམ་ཞུགས་དེ་བྱེད། ཨ་ནི་ད་ལྟ་ང་ཚོ་ད་དམིགས་བསལ་གྱི་ཚོགས་པ་ཟེར་ལས་ཀྱི་ཆེ་ཡོད་མ་དེ་ད་དབྱར་སྐྱིད་གཏོང་ཡ་གི་ཅིག་ད་ལྟ་ཁོང་ལ་མངའ་འདི་བྱེད་ཡས་སྤུན་ཆས་ག་ཚོད་བསྡུ་ཆས་བྱས་སོང་ང་། དེ་ཚོ་ངས་བསམ་ན་ཚང་མ་ཡོངས་རྫོགས་པ་ཡོང་ཐུབ་ན་ཐུབ་མ་ཐུབ་ན་ད་ཐོག་ཅིག་མཉམ་ཞུགས་བྱེད་དགོས་ཡས་གལ་ཆེན་པོ་རེད་དྲན་གྱི་ཡོད། དེ་ཚང་མ་གི་རྒྱབ་སྐྱོར་གནང་གི་རེད་བསམ་གྱི་ཡོད། ད་ཁོང་འདི་ན་མི་མང་ཆེ་གི་བརྒྱ་ཆ་ཕལ་ཆེར་ད་90་ཙམ་གི་ཚང་མ་གི་མོས་མཐུན་བྱས་འདུག་བ། དེ་འདྲ་ཡིན་ནི་བཀྲ་ཤིས། ཨོ་ཡ་ཐུགས་རྗེ་ཆེ། ཨ་ནི་ལམ་ཁ་ལ་གཟབ་གཟབ་གྱིས། ཐུགས་རྗེ་ཆེ། དེ་ནི་ཡག་པོ་ཆགས་སོང་ཡག་པོ། ཨ་ནི་གཙོ་བོ་དེ་ད་གྲ་སྒྲིག་བྱེད་མཁན་དེ་ཚོ་གི་ཁང་པ་ཆེན་པོ་དགོས་རེད། ད་ད་ལོ་ང་ཚོ་ཚང་མ་འཛོམས་རེད་དེ་ཁང་པ་ཆེན་པོ་ལྟ་དགོས་ཟེར་དཀའ་ལས་ཞེ་པོ་བརྒྱབ་སོང་། ཁོ་ཚོར་ཚང་མ་ཐུགས་རྗེ་ཆེ། ཨ་ནི་གཙོ་བོ་དེ་ད་པར་ཊི་ག་ཚོད་གཏོང་ན་ཅིག་ང་ཚོ་དབྱར་སྐྱིད་ག་ཚོད་གཏོང་ན་ཚང་མ་མཉམ་རུབ་བྱེད་དགོས་གལ་ཆེ་ཤོས་རེད། ཨ་ནི་སྔ་ཚེས་ཅིག་ག་ཚོད་གོ་སྒྲིག་བྱེད་མཁན་ལ་ལན་བྱེད་དགོས་ཡ་ད་དེ་ཚོ་དཔེ་གལ་ཆེན་པོ་རེད། ད་བར་དུ་སྐབས་བཞི་པ་དེ་བར་དུ་རེད། ག་ལ་ག་ཚོད་ཚང་མ་ཡག་པོ་འཛོམས་རེད་དེ། ཨ་ནི་དེ་གོ་སྒྲིག་བྱེད་མཁན་དེ་ཚོར་ཕན་ཐོགས་འདུག་ རེད། ཨ་ནི་ད་2027ལ་ཨ་ནི་ཡུ་རོབ་རོམ་པའི་དབྱར་སྐྱིད་དེ་ཨ་ནི་ཧོ་ལན་ལ་ཚུགས་ཡ་ར། རེད་རེད། ཨ་ནི་དེ་དུས་འདི་དགོས་ས་རེད། ཆ་རྐྱེན་འདྲ་བོ་འདི་འདྲ་བྱས་ན་ཡག་པོ་འདུག་ས་རེད་བསམ་ན་ག་རེ་ལབ་ཡོད། ད་གཙོ་བོ་ཆ་རྐྱེན་ལབ་ན་ཆ་རྐྱེན་གཅིག་པ་ཚང་མ་གཅིག་པ་ལབ་རེད་ཡ། སྤུ་གུ་དེ་ཚོ་ལ་ཅིག་མོ་ཊ་ལམ་ཁ་ཐག་ཉེ་བོ་མེད་ས་ཅིག་དང་། བྱུང་ན་སྤུ་གུ་རྩེད་མོ་རྩེ་ས་ཡག་པོ་ཡོད་ས་ཅིག་ཨ་ནི་ཁང་པ་དེ་ད་གཙོ་ཆེ་ཤོས་ར་ཁང་པ་དེ་ཆ་རྐྱེན་དེ། ཉི་ཧོང་དང་ད་ཐབ་ཚང་དེ་ཚོ་ཆ་རྐྱེན་ཡག་པོ་ཡོད་དེ་རེད་ཤག་དེ་ནང་ད་གལ་ཆེ་ཤོས་འདྲ་བོ་དེ་ཚོ་སྤུ་གུ་དེ་ཚོ་ཉེན་ཁ་ཚ་བོ་ཡོད་ས་རེད་སོང་དེ་དེ་དཀའ་ལས་འདུག་ཉི་མ་ག་ཚང་སྤུ་གུ་ག་འགྲོ་ལྟ་དགོས་ཡ་དེ། དེ་རྒྱ་ར་ཡོད་ས་ལ་དེ་འདྲ་ཡིན་ན་དེ་སྤུ་གུ་དེ་ཚོ། རྒྱ་སྒོ་རྒྱག་རྒྱག་དུས་སྔོན་མ་དེ་བར་ཚང་མ་བསྡད་རྒྱག་ཡོད་ཆུ་བ། རེད་རེད། དེ་ཡག་པོ་དེ་ཡིན་གཅིག་མིན་གཉིས་དགོས། རེད་རེད། དེ་ནས་ཚང་མ་མཉམ་ཞུགས་བྱེད་མཁན་དང་ཨ་ནི་བྱེད་ཐུབ་བྱེད་མཁན་དང་མ་བྱེད་མཁན་དང་ད་ཞལ་འདེབས་གནང་མཁན་ཚང་མ་ལ་ཨ་ནི་དམིགས་བསལ་ག་རེ་ལབ་ཡོད། ད་ད་ལོ་དེ་ཚང་མ་འདི་མཉམ་ཞུགས་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ནི་ད་ཞལ་འདེབས་གནང་མཁན་མང་པོ་ཞིག་བྱུང་བ་རེད། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ད་ད་ལོ་འདི་ཁང་པ་གྲ་སྒྲིག་བྱེད་མཁན་དེ་ཚོ་ཐག་རིང་པོ་འགྲོ་ཁང་པ་ཚིག་དཀའ་ལས་མང་པོ་རྒྱག་རྒྱག་དངོས་གནས་ཚང་མ་ཐུགས་རྗེ་ཆེ་ལབ་ཡིན། དེ་ད་གོ་སྒྲིག་བྱེད་མཁན་ཚང་མ། ཨ་ནི་མ་འོངས་པ་ཡིན་ན་རེད། མ་འོངས་པ་ལ་ང་ཚོ་གི་མགོན་པོ་འདི་ཡོ་རོབ་ཀྱི་མེམ་པ་མཉམ་ཞུགས་བྱེད་མི་ཚང་མ་ལྔ་ལ་ལན་ཅིག་གང་མང་མང་འཛོམས་ཐུབ་ན་ཡག་པོ་འདུག་ཞེས། ཨོ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ནི་2027ནས་ཡོ་རོབ་རོམ་པའི་དབྱར་སྐྱིད་སྐབས་བཞི་པ་དེ་ག་འདྲ་འདྲ་བོ་ཆགས་སོང་། སྐྱིད་པོ་ཆགས་སོང་། དེ་ནས་ཨ་ནི་སོ་སོ་བསམ་ཚུལ་འདྲ་བོ་ག་རེ་འདུག་ད། སོ་སོ། མ་གཏོགས་ཐུགས་རྗེ་ཆེ་ལབ་དེ་ཡོད་སོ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 ། ད་ལོ་དང་ཚང་མ་ཅིག་ཡག་པོ་འདུག་ཁོ་ཙམ་ཙམ་ཙམ་ཏིས་ཤིག་ཡག་ཞིག་ལ་བཟོས་ན་ཁོ་ཡིན་པོ་འདྲ་བྱས་ནས་དེ་ཡག་པོ་འདུག་ཨོ་དེ་ནས་ད་2027ལ་ཧོ་ལན་ལ་འཛོམས་ཡ་ར། ཨ་ནི་དེ་འཛོམས་དུས་ཨ་ནི་ཚང་མ་ལ་ག་རེ་ག་རེ་ལབ་ཡ་ཡོད། ཚང་མ་ལ་ག་རེ་ལབ་ཡ་མེད་ད། ཨ་ནི་ཚང་མ་ཡོང་ཡོང་ཡ་ད་ཨ་ནི་མཉམ་ཞུགས་བྱེད་རོགས་ཅེས་ལབ་ཡ་ནོ་དེ་འདྲ་ག་རེ་ལབ་ཡ་མེད། ད་རོང་པོ་དབྱར་སྐྱིད་སྐབས་བཞི་པ་དེ་ག་འདྲ་འདྲ་ཆགས་སོང་། དཔེ་སྐྱིད་པོ་ཆགས་སོང་། ད་ལོ་སྤྱིར་བཏང་སྤྱིའི་ཆ་ནས་གནམ་གཤིས་དེ་ཆར་པ་འདྲ་བོ་བཏང་དེ་སྲིད་དེ་འདྲ་ཆགས་སོང་ནས་ཡིན་ནའི་ནང་ལོགས་ཚོ་རུག་རུག་བྱེད་བསྡད་ཡ་འདྲ་བོ་དང་རྩེད་མོ་ཚོ་དཔེ་སེམས་སྐྱིད་པོ་ཆགས་སོང་ཞེས། ཨོ་ཡ་དེ་ནས་མ་འོངས་པ་ལ་ཨ་ནི་འདི་འདྲ་བྱས་ན་ཡག་པོ་འདུག་བསམ་ས་དེར་ག་རེ་འདུག་དམིགས་བསལ་ག་གེ་ལབ་ཡ་མི་འདུག་ད་ང་ཚོ་ཚང་མ་གང་ཡིན་གང་ཡོང་ཅི་ཡོང་བྱེད་ཡོད་ར། དམིགས་བསལ་གྱི་འདི་འདྲ་བྱས་ནས་ང་རང་བསམ་ཚུལ་གང་མེད་དཔེ་སྐྱིད་པོ་བྱུང་སོང་། ད་གང་མི་སྲིད་པའི་སྐྱིད་པོ་བྱུང་སོང་། དེ་བྱས་ནས་དམིགས་བསལ་གྱི་འདི་ནས་ཤེས་འདུག་བསམ་ས་གང་མི་འདུག་ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཧྥ་རན་སི་ནས། ཨ་ཐུགས་རྗེ་ཆེ། ད་ལོ་རོང་པོ་དབྱར་སྐྱིད་སྐབས་བཞི་པ་དེ་ག་འདྲ་འདྲ་ཆགས་སོང་། ད་ལོ་རོང་པོ་དབྱར་སྐྱིད་སྐབས་བཞི་པ་དེ་ནི་དཔེ་མ་སྲིད་གྲ་རྒྱས་པོ་དཔེ་མ་སྲིད་སྐྱིད་པོ་རེད། དེ་ནི་ས་ཆ་ནས་ས་ཆ་ཁ་ལག་ནས་ཁ་ལག་བྱས་ནས་དེ་ནས་ཕྲུ་གུ་དང་དེ་ནས་མི་རྒན་པ་ཚང་མ་ཧ་ཧི་བྱས་ནས་དངོས་གནས་སུ་རྩེད་མོ་རྩེ་སར་རྩེད་མོ་རྩེ། དེ་ནས་ཕ་ཡུལ་ལོ་རྒྱུས་བཤད་སར་ཕ་ཡུལ་ལོ་རྒྱུས་བཤད། སྒོར་གཞས་འཁྲབ་སར་སྒོར་གཞས་འཁྲབ། གཞས་གཏོང་སར་གཞས་བཏང་བྱས་དཔེ་མ་སྲིད་སྐྱིད་པོ་རེད་ཟེར། དེ་ནས་གོ་སྒྲིག་བྱེད་མཁན་རྣམ་པ་ཚང་མ་དཔེ་མ་སྲིད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར། དེ་ད་ད་ལན་བཞི་པ་ཅིག་མ་འོངས་པ་དེ་ལོ་གཉིས་རྗེས་ལ་ཧོ་ལན་ལ་ལྔ་པ་དེ་ལ་གང་མང་མང་འཛོམས་ཡས་ཀྱི་རེ་བ་དང་དེ་མུ་མཐུད་ཡོད། དེ་ནི་ང་ཡིན་ན་དེ་ཨིང་ལན་ནས་ངེད་རང་ནི་100%ནས་100%ངས་ཡོང་གི་ཡིན་ཟེར། དེ་ཚང་མ་ལ་དེ་སོ་སོ་ཐོག་ནས་100%ཐབས་ཤེས་བྱས་ནས་ཡོང་ཐུབ་ཡས་ཀྱི་རེ་བ་ཡོད་ཅེས་འོ་དེ་དེ་ཡིན། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། དེ་ནས་མ་འོངས་པ་ལ་ནི་འདི་འདྲ་བྱས་ན་ཡག་པོ་འདུག་བསམ་ས་དེ་འདྲ་ག་རེ་འདུག་ད་མ་འོངས་པ་ཅིག་ཡར་རྒྱས་གཏང་དགོས་ཅིག་ཅེས་མི་འདུག་དུས་ཨ་ནེ་ཚོ་ཅིག་རྩེད་མོ་རྩེ་ད་ལོ་དེ་ཉུང་དེ་ཐེག་དང་ང་རང་ཐོག་ངེད་ཀྱི་རྩེད་མོ་གི་གོ་སྒྲིག་ད་བྱེད་ད་བྱེད་དེ་ནི་ད་ལན་དེ་ཉུང་དེ་ཐེག་དེ་ལ་སྤུ་གུ་དེ་ཚོ་དེ་རྩེད་མོ་རྩེ་མང་ཞིག་ཡོད་རོགས་བྱེད་ན་བསམ་ཡོང་དེ་ཅིག་གི་བསམ་ཚུལ་ད་ཅིག་དེ་འདྲ་འདུག་འདུག་ཨོ་ལགས་སོ། ཨོ་ལགས་སོ་ཐུགས་རྗེ་ཆེ། ག་འདྲ་འདྲ་བོ་ཆགས་སོང་། ཨ་ནི། གནམ་གཤིས་ད་ཁ་ལག་ད་ཚང་མ་ཧ་ཧེ་ཅན་ཡག་པོ་འདྲ་ཆགས་སོང་། ག་རེ་ཆགས་སོང་། གནམ་གཤིས་ཡག་པོ་ཆགས་མ་སོང་། གནམ་གཤིས་དེ་གི་ཏེས་དཀའ་ངལ་ཅིག་འདུག་གནམ་གཤིས་དཀའ་ལས་ཏེས་ག་ལ་ ཆེན་པོ་སྤྲད་ཀྱིན་ཟེར་རེད། ཆེན་པོ་སྤྲད་སོང་། ད་དེ་ནས་2027ལ་ཧོ་ལན་ལ་དེ་རོང་པོ་དབྱར་སྐྱིད་གཏོང་ཡ་ར། རེད། ཨ་ནི་དེ་གཏོང་དུས་ཨ་ནི་དེ་ལ་ཆ་རྐྱེན་འདི་འདྲ་ཅིག་དགོས་ས་རེད་བསམ་ས་ག་རེ་འདུག་འདི་འདྲ་ཅིག་ཡོད་ན་ཡག་པོ་ཡོད་ས་རེད། འདི་འདྲ་ཅིག་དགོས་ས་རེད་བསམ་ན་ག་རེ་ག་རེ་འདུག་དེ་ད་ཚང་མ་ཡག་པོ་འདུག་མི་ཚང་མ་ཡོང་རོགས་བྱེད་ན་དཔེ་ཡག་ཤོས། དང་པོ་དེ་ལ་ཚ་ཡི་ཅིག་ཚང་མ་ཡོང་ན་ཡག་པོ་འདུག་དེ་ཡག་པོ་ལ་སོང་། གཉིས་པ་དེ་ལ་ང་ཚོ་ཕུ་དུ་སོ་རྩེད་མོ་རྩེ་ས་ཡོད་ས་ར། ཕ་གཅིག་པ་ད་རྡོག་རྡོག་ཕ་གཅིག་པ་ཚང་མ་སླེབས་ཐུབ་ན་ཡག་ཤོས་དེ་རེད། ད་ཚང་མ་གི་ལབ་ཡ་དེ་ལབ་འདུག་སྤུ་གུ་བདེ་འཇགས་དེ་གལ་ཆེན་པོ་གལ་ཆེ་ཤོས་རེད་ཤག་ཨ་ནི་སྤུ་གུ་རྩེད་མོ་རྩེ་ས་དེ་གལ་ཆེན་པོ་རེད་ཤག་ཨ་ནི་སི་མེན་པོ་ཡོད་ས་འདྲ་བོ་ད་སྤུ་གུ་རྩེད་མོ་རྩེ་དེ་གལ་ཆེན་པོ་བརྩི་གི་འདུག་ཚང་མ། ད་ཆུ་བེད་ས་ཡོད་ན་ད་ཡག་ཤོས་ར། མེད་ན་ཨ་ནི་ཡང་སྤུ་གུ་ལྟ་བདེ་བོ་མོ་ཊའི་ལམ་ཁ་མེད་ས་འགྲོ་གི་ར། དེ་འདྲ་བྱུང་ན་དཔེ་ཡག་པོ་འདུག་ཨོ་ཡ་ཡ། ངས་བཀྲ་ཤིས་དཔལ་མོ་སུད་སི་ནས་ད་2027་ལ་ཡིན་གཅིག་མིན་གཅིག་ཤོག་རྒྱབ་ཤག་ཡིན་པ་ར། ཡིན་པ་ར་བཀྲ་ཤིས་དཔལ་མོ། ཚང་མ་ཡོང་རོགས་གྱིས་ལ་ཡ། གཙོ་བོ་ར། གཙོ་བོ་ནོ་གཙོ་བོ་ཕ་གཅིག་པ། ཨ་ནི་ཁྱོད་ནི་མི་ཡོང་གི་དེ་ཚོ་ལ་ག་རེ་ལབ་ཡ་ཡོད། ཁྱོད་ནི་ད་ལྟ་བར་དུ་མ་སླེབས་ཉིད་དེ་ཚོ་ལ་ཅི་ལབ་ཡ་ཡོད། ད་ལྟ་བར་དུ་མ་སླེབས་ཉིད་དེ་ཚོ་སྐུ་མཁྱེན་ད་ཡོང་རོགས་གྱིས། ཚང་མ་གོ་སྐབས་དེ་ཡིན། ཡག་མི་འདུག་ཡིན་ནའི་དེ་ཁྲོམ་ས་ཡ་ས་ཆ་དེ་སྤུ་གུ་རྩེད་མོ་རྩེ་ས་ཡོད་དེ་སྤང་ཆེས་ཡོད་ན། ཨོ་དེ་ལོ་ཤ་ཡོད་ད་དེ་ཡག་པོ་ཐོན་འདུག་ཨོ་དེ་ནས་ད་ཨ་ནི་2027་ལ་ཧོ་ལན་ལ་ཡོ་རོབ་རོང་པོ་དབྱར་སྐྱིད་ཚུགས་ཡོད་ར། ཡིན་པ་ར། ཨ་ནི་དེ་ཚུགས་འདུག་ཨ་ནི་དེ་ལ་ཨ་ནི་ཨོ་བདུན་ཕྲག་འདྲ་བོ་ཡོད་ན་ཡག་པོ་ཡོད་ས་རེད་བསམ་ས་ག་རེ་འདུག་གལ་ཆེན་པོ་དེ་དངོས་གནས་སྤུ་གུ་དེ་འདྲ་བློས་བཞག་ས་གཟབ་གཟབ་ཆོག་མེད་ན། སྤུ་གུ་ལ་ཀྲུང་དེ་མེད་ན་དེ་དངོས་གནས་ཡག་པོ་ཡོད་ས་རེད། དེ་སྤུ་གུ་ལ་རྒྱབ་རྒྱུ་དེ་ནས་ལྷོད་ལྷོད་བྱེད་དགོས་ད་པ་མ་རེད། དེ་གལ་ཆེ་ཤོས་རེད། ཨ་ནི་སྐབས་བཞི་པ་དེ་ལ་ཨ་ནི་ག་འདྲ་ག་འདྲ་འདྲ་བོ་ཆགས་སོང་ད། སྐྱིད་པོ་ཆགས་སོང་། སྐྱིད་པོ་ཆགས་སོང་། ཨ་ནི་གནམ་གཤིས་རེད། ཨ་ནི་ཁ་ལག་རེད། གང་ཅི་དེ་ག་འདྲ་འདྲ་བོ་ཆགས་སོང་ཡིན་ནམ། ཨ་ནི་ས་ཆ་ག་འདྲ་འདྲ་བོ་ཅིག་འདུག་ཨ་ནི་ད་སྐབས་ལྔ་པ་དེ་ཧོ་ལན་ལ་ཚུགས་ཡ་ར། 2027་ལ། ཨ་ནི་དེ་དུས་བདུན་ཕྲག་བདུན་ཕྲག་བྱས་ན་ཡག་པོ་ཡོད་ས་རེད་བསམ་བསམ་གི་ཨ་ནི་དེ་བསམ་ཚུལ་འདྲ་ག་རེ་འདུག་བདུན་ཕྲག་བྱས་ན་ཡག་པོ་ཡོད་ས་རེད་བསམ་བསམ་འདྲ། རེད་རེད། ཡ་ཡ་ད་དེ་ནས་མགྱོགས་ལ་2027་ལ་ཤོག་རྒྱབ་ཤོག་ཨ། ཨོ། དེ་ནས་ང་ཚོས་གྲ་སྒྲིག་གང་ཐུབ་ཐུབ་བྱེད་འོང་ཨ། ཨོ། ད་རོང་པོ་དབྱར་སྐྱིད་སྐབས་བཞི་པ་དེ། ཨ་ནི་ག་འདྲ་འདྲ་བོ་ཆགས་སོང་ཚེ་རིང་། ཨོ་དཔེ་ནང་འདྲ་ཆགས་སོང་། དཔེ་གཅིག་པོ་ཚང་མ་སྡུག་ཚ་གཅིག་སྒྲིལ་དངོས་གནས་དྲང་གནས་ཀྱི་དཀོན་མཆོག་ཚེ་རིང་ནས་འགོ་བཟུང་ནས་བཟོ་དེ་ད་བཤད་དགོས་ཡ་མི་འདུག་ཁ་ལག་བཟོ་མཁན་རྟག་པར་ཁོ་རང་ཕེབས་ཀྱི་འདུག་དཔེ་དགའ་བསུ་ཡོད་དངོས་གནས། དེ་ཅི་ཨ་ནི་ད་མ་འོངས་པ་ལ་དངོས་གནས་དྲང་གནས་མུ་མཐུད་ནས་འཆམ་པོ་འདི་དམ་པོ་བཟོ་ནས་ཚང་མ་མཉམ་དུ་འཛོམས་ཐུབ་ཡ་ཡི་རེ་བ་ཆེན་པོ་ཡོད། ཨ་ནི་ད་ཁང་པ་ནས་ཡིན་ན་ཡར་རྒྱས་གཏོང་ཡ་ཕྱོགས་ནས་ཡིན་ན་ད་གཙོ་བོ་སྤུ་གུ་རྩེད་མོ་རྩེ་ས་ཡོད་ས་ད་ཨ་ནི། བྱུང་ན་ནི་ད་ཆུ་དགོས་ས་དེ་ཚང་མ་དགོས་རོ། ཨ་ནི་མ་བྱུང་ན་ད་གཙོ་བོ་སྤུ་གུ་སེབ་དང་ཨ་ནི་སྤུ་གུ་རྩེད་མོ་རྩེ་ས་ཡོད་ས་རོ། ཨོ་དེ་རེད། ཨ་ནི་ད་ལྟ་རྟེན་ཆུ་ལྡན་ང་ཚོ་རྩེད་མོ་རྩེ་ས་ཡག་པོ་དགོས་ཡོད་ད་དེ་རེད་གཙོ་བོ། གལ་ཆེ་ཤོས། དེ་ཅི་དེ་དངུལ་མང་ལ་ལ་ཁེ་ད་ཐེངས་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་དེ་ག་རང་ཡིན། ཨོ་ལགས་སོ་ལགས་སོ། དེ་ནས་ད་2027་ལ་ཧོ་ལན་ལ་གཏོང་ཡ་ར་ཨ་ནི་ཚང་མ་ཕེབས་ཤོག་ཨ། ཡ་ཡ་ཡིན་ད། ཨོ་ཤུགས་རྒྱབ་ཤོག་ཨ། ཚང་མ་རེ་བ་ཡོད་ད། ཨོ་རྒྱ་དེ་ད་དེ་ནས་ད་ལོ་རོང་པོ་དབྱར་སྐྱིད་ཨ་ནི་སྐབས་བཞི་པ་ཨ་ནི་སྦེལ་ཇམ་ལ་ད་ག་འདྲ་འདྲ་བོ་ཆགས་སོང་། སུད་སི་ནས་ཚུར་ཡོང་ནས་འདི་ལ། ད་གཅིག་ལབ་ན་ཁ་ལ་རེད་དེ་དངོས་གནས་ཀྱི་ས་གནས་ད་ཡག་པོ་འདུག་ད་ལ་ཀུ་ལུ་སུ་རེད་ལབ་ན་ཡག་པོ་ལ་དེ་དེ་གནམ་གཤིས་ལ་བྱེད་པའི་གནམ་གཤིས་ཡག་པོ་དེ་ན་ཡང་དེ་ལ་རྩེད་མོ་རྩེ་ས་ཞིག་ཁོར་ཡུག་ཡག་པོ་ཡོད་ས་རེད། ཁ་ལ་དེ་སྐྱིད་པོ་བྱེད་ལ་གནམ་གཤིས་དུས་རྒྱུན་དུ་དབྱར་ཁ་གནམ་གཤིས་ཡིན་ན་ནི་ཤིང་སྡོང་ལ་སོ་མང་པོ་དེ་སྐྱིད་པོ་ཡོད་ས་རེད། ད་ད་ལོ་ཡང་ང་ཚོ་སྟབས་མ་ལེགས་པ་ཞིག་ལ་གནམ་གཤིས། ཉི་མ་དང་པོ་ནས་ཀྱི་ཉི་མ་དྲུག་པ་བར་དུ་གནམ་གཤིས་ཡག་པོ་བསྟན་མ་སོང་། རེད་རེད། ཆར་པ་བཏང་འདུག་སོ། ཆར་པ་རྐྱང་རྐྱང་བཏང་སྟེ་ནང་འཛུལ་བྱས་ཙང་། དེ་ཨ་ཉོ་དུ་སོ་མང་ཆེ་ད་ནང་རྩིས་བརྒྱབ་ན་ཆེ་འོང་མ་རེད། རྩེད་མོ་རྩེ་བསྡད་ཡོད་མ་དེ་ཚོ་ལ་དེ་སྐྱོ་བོ་ཆགས་རེད། གཞན་པ་རེད། ད་གཙོ་བོ་དེ་གལ་ཆེན་པོ་དེ་ཚ་ཚ་འུར་འཛོམས་མེད་ད། ཨ་ནི་ཚང་མ་བདེ་འཇགས་སྤུ་གུ་དང་ཚང་མ་ན་ཚ་ཞིག་བྱུང་མ་སོང་། འོ་གཙོ་བོ་དེ་གལ་ཆེན་པོ་རེད། ནི་ད་མ་འོངས་པ་ལ་ང་ཚོ་ཧོ་ལན་འཛོམས་རྒྱུ་དེ་ནི། གང་མང་མང་ཅིག་འཛུལ་ཡག་གི་རེ་བ་ཡོད། ཨོ་དེ་ནས་ད་མ་འོངས་པ་ཧོ་ལན་འཛུལ་དུས་བདུན་ཕྲག་གཅིག་བྱས་ན་ཡག་པོ་ཡོད་ས་རེད་བསམ་བསམ་གི་ཨ་ནི་ག་རེ་ག་རེ་ལབ་ཡོད། ད་ཧོ་ལན་འཛུལ་ཡག་གཙོ་བོ་དེ་ཚང་མས་མཉམ་ཞུགས་བྱས་གལ་ཆེན་པོ་དེ་བསམ་གི་འདུག་ང་རང་གི་བསམ་ཚུལ་ཕ་ཡུལ་གཅིག་པ་སུ་ཡིན་ན་ད་མཉམ་ཞུགས་བྱེད། ཚང་མ་གི་སོ་སོ་གི་ཕ་ཡུལ་ལ་དངོས་གནས་ཞེན་ཁོག་ཡོད་ན་ད་ཡུ་རོབ་རིང་པོ་གཅིག་པོ་ཅིག་མ་ཡིན་པ་ཅིག་ཕྱི་ལོགས་ནས་ཡིན་ན་རེད། སོ་མཉམ་ཞུགས་བྱེད་ཐུབ་ན་ཡག་པོ་འདུག་དེ་ལ་ཕ་ཡུལ་རྒྱབ་སྐྱོར་བྱེད་སོ་སོ་མཉམ་ཞུགས་བྱེད་ཐུབ་ཚུལ། ནི་ཁ་ཚོན་ནི་ད་ལྟ་སྒྲིག་གཞི་འདྲ་ཁ་ཤས་ཤིག་བཞག་པ་ར་ལོ་ལ་སྒོར་མོ་100་རེ་བྱས་མི་རེ་མི་མགོ་རེ་རེ་100་རེ་བྱས། ད་སྤུ་གུ་མ་རྩེ་ན་དེ་ངས་ཡག་པོ་དཔེ་མཐོང་གི་འདུག་ཡིན་ནའང་ས་ཆ་ག་བ་ཁྱིམ་ནས་དེ་ཚོ་དེ་འགན་འཁྱེར་བྱས་ནས་ལས་སླ་རུ་འགྲོ་རེད་རེད། ཨ་ནི་དེ་ནས་ཁ་ཤས་ད་མང་པོ་ཅིག་ཡོང་ཐུབ་པ་མ་རེད། ཁ་ཤས་ཅིག་ཡོང་ཐུབ་པ་མ་རེད། ཁ་ཤས་ཡོང་མ་ཐུབ་པ་ཡིན་ན་ཡང་དེ་ཚོ་གི་ཨ་ནི་པེ་ཤ་མང་པོ་ཅིག་ཞལ་འདེབས་ཡིན་ལ་མང་པོ་ཅིག་སྤྲད་སོང་། ཨ་ནི་དེ་ཚོའི་ཐོག་ནས། ད་ངས་དེ་མང་པོ་བྱུང་ཡོང་མ་འགྲོ་ཉིན་མང་པོ་ཡོད་རེད། ཁོ་རང་ཚོ་གི་ལས་ཀ་དང་ད་སོ་སོའི་གི་དུས་རྒྱུན་དུ་གུང་སེང་ཞེ་དྲག་ཉུང་ཉུང་རེད། དེ་ཚོ་གི་གུང་སེང་རྫོགས་སོང་རྒྱུ་ཡིན་ན་ད་དེ་ཚོ་གི་རྒྱབ་སྐྱོར་ཆེད་དུ་ཨ་ནི་ད་ཞལ་འདེབས་དང་དཔེ་མང་པོ་ཅིག་མང་པོ་རྒྱབ་སྐྱོར་བྱས་སོང་། དེ་ཚོ་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་མ་འོངས་པ་ཡིན་ན་ད་མཉམ་ཞུགས་དང་ཨ་ནི་རྒྱབ་སྐྱོར་བྱེད་ཡག་གི་ཨ་ནི་རེ་བ་ཡོད། ཨ་ནི་སྤྱིར་བཏང་གི་ད་དུས་རྒྱུན་དུ་ཆུ་ནས་མ་སྐྱོད་དེ་ཉིན་ཡིན་ན་མཉམ་ཞུགས་བྱེད་དེ་ཆ་ལ་དེ་ཆེ་བ་མ་གཙོ་བོ་དེ་དུས་རྒྱུན་དུ་མཉམ་ཞུགས་བྱེད་ཐུབ་མ་ཐུབ་ལ་ཡ་དེ་ད་དུས་ཚོད་དང་སོ་སོའི་གི་ཁ་ལག་ད་ སོ་སོའི་དུས་ཚོད་ལ་རག་ལས་རེད། སོ་སོའི་དུས་ཚོད་རག་ལས་རེད། མཚམས་མཚམས་གུང་སེང་རག་ན་མཚམས་མཚམས་ས་ཆ་གཞན་པ་ལ་གུང་སེང་བྱེད་དགོས་ཡ་འདྲ་བོ་དང་ད་སོ་སོའི་གི་ཁྱོ་ག་སྐྱེ་དམན་ཡིན་ན་དེ་ལས་ཁྱོ་ག་བསྡུ་དགོས་སྐྱེ་དམན་བསྡུ་དགོས་དེ་འདྲ་བྱས་ནས་ཆ་སྲིད་པ་ར། རེད་རེད། གཞན་པ་ད་རྒྱབ་སྐྱོར་བྱེད་དེ་ནི་ཚང་མ་དུས་རྟག་ཏུ་མང་ཆེ་སླེབས་ཀྱི་ནི་མང་ཆེ་སླེབས་ཀྱི་དེ་དང་ད་ཁ་ཤས་ཅིག་ལ་ཐུག་སོང་མ་དེ་ཕར་ཁ་ཤས་མང་པོ་ཅིག་སོ་སོའི་གི་གུང་སེང་ལོ་གསར་དང་འགྲོ་ཡ་དང་དེ་ཚོ་ཡིན་ན་དེ་ལས་ཕར་གི་ཞལ་འདེབས་མང་པོ་ཅིག་སྤྲད་ཡོད། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལ་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒྱ་ཏེ། ཡ་དེ་ནས་རྒན་བལྟས་ན་ད་ལོ་རོང་པོ་དབྱར་སྐྱིད་སྐབས་བཞི་པ། སྐབས་བཞི་པ་དེ་ག་འདྲ་ཆགས་སོང་། ད་ཡག་པོ་ཆགས་སོང་། དངོས་གནས་དྲང་གནས་ཚོགས་པའི་ཚང་མ་དེ་ལྟན་རྒྱས་ཀྱིས་དེ་ནས་སེམས་གང་ཚ་ཅིག་ཉི་མ་བྱས་ཏེ་དེ་ནས་ཡག་པོ་ལ་ཆགས་སོང་ཞེས། དེ་ནས་མ་འོངས་པ་ལ་ཨ་ནི་ཡར་རྒྱས་གཏོང་ཡ་ད་ག་རེ་བྱེད་དགོས་ས་རེད། ད་ཡར་རྒྱས་གཏོང་དགོས་ཡ་དེ་དངོས་གནས་ངེས་སུ་ཁ་ཤས་དཔེ་མི་སྲིད་གལ་ཆེན་པོ་རེད་ཆགས། ད་ཡར་རྒྱས་གཏོང་དགོས་ཡ་དེ་ཏོག་དཔེ་མི་སྲིད་ད་ཡར་རྒྱས་ཁུངས་ཐག་ག་གལ་བ་མ་རེད། ད་ཁ་ཚ་དགོས་གཏུགས་ཡར་རྒྱས་གཏོང་དགོས་ཡ་དེ་ཅིག་ངས། དེ་དག་གོང་དུ་ཤེས་བྱ་དང་པོ་དེ་ལྐུགས་དེ་ཚོ་ངེད་ཀྱི་མ་འོངས་པ་ད་མ་ངེད་ཀྱི་རོང་པོ་སོན་རྩ་རོགས་རེད། དེ་ཚོ་དང་འབྲེལ་གྱི་བདེ་འཇགས་ཀྱི་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་དེ་གཉིས་པ་དེ་ལ་དང་འབྲེལ་གྱི་ཅིག་ལྐུགས་རྩེད་མོ་རྩེ་ས་ད་རྒྱ་ཆེན་པོ་དེ་དེ་གལ་ཆེ་ཡང་མ་ཡིན་ན་ལྐུགས་རྩེད་མོ་རྩེ་ས་དེ་ཅིག་གལ་ཆེ་ཤོས་ཅིག་སྤོ་ལོ་རྒྱག་ས་དེ་ལ་ཟེར་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་དེ་གསུམ་པ་དེ་ཅིག་གི་དེ་ཀྱོ་དང་འབྲེལ་གྱི་ད་ཐབ་ཚང་དེ་ངེད་ཀྱི་དུས་རྒྱུན་རྟག་པར་ཁ་རེ་བཟོ་འདུག་རོགས་ད་ཐབ་ཚང་དེ་མི་སྲིད་གལ་ཆེན་པོ་ཆགས་འདུག་དེ་ནས་གཉིས་པ་དེ་ཅིག་ཉི་ཧོང་དེ་ག་གི་དེ་ཡུན་རིང་པོ་ཡར་ཅིག་ཉི་མ་ད་གྲོགས་བསྡུས་ཏེ་གཏོང་བར་ཅིག་ཉོ་ལོ་ལ་ཅིག་དབྱར་ཁ་ཉིན་ཁ་རྩེད་མོ་འདྲ་མི་འདྲ་རྩེ་དང་དེ་ཚེ་དགོང་དག་ལ་དེ་དུས་ཅིག་གལ་ཆེན་པོ་ཆགས་འདུག་ཉེ་སར་དཔེ་མི་སྲིད་ཡག་པོ་རེད། གལ་ཆེན་པོ་ཆགས་འདུག་དེ་ནས་ད་དེ་འདྲ་རེད་ཅེས་ད་གལ་ཆེ་ཤོས་དེ་ནས་ཅིག་ཆགས་ནས་དཔེ་མི་སྲིད་ཡག་པོ་བྱུང་སོང་། ད་མ་འོངས་པར་ད་དུང་གོང་དེ་གི་ད་2017ངེད་ཀྱི་ཧོ་ལན་ཐོན་ཡས་རེད། དེ་ཁོང་རྣམ་པ་གི་ཅིག་གྲ་སྒྲིག་གི་ཚོད་ཚོད་ང་ཅིག་ངེད་ཀྱི་ང་གི་ད་ཐེངས་མ་དང་པོ་འོ་དེ་ཚོ་ཐེངས་མ་བཞི་པ་རེད། ཐེངས་མ་ལྔ་པ་དེ་དཔེ་མི་ཡག་པོ་བྱེད་ངེས་ཀྱི་རེ་བ་འདུག་ཡོད། ཨོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།